ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོས་རྒྱུན་ལྡན་དབྱིན་ཇིའི་བརྡ་སྤྲོད་ནང་ལོགས་ལ་ང་ཚོ་གི་ནོར་འཁྲུལ་ཆུང་ཙག་ཆུང་ཙག་ལས་དང་པོ་བ་ཡིན་དུས་ཙམ་པ་ལ་ཤོར་བསྡད་ཡ་དེ་འདྲ་10་ག་རེ་འདུག་དེ་ལྟ་གི་ཡིན། 10 common grammar mistakes that beginners tend to make. ང་ཚོས་འོ་དེ་ལ་ལྟ་ཡ་ཡིན་པ་མ་ཟད་ངེད་ཀྱི་ལྷན་རྒྱས་ཚོ་ལ་འདི་འགྲིག་པ་དེ་ག་འདྲ་ཡིན་པ་དེ་ཡང་བཤད་ཀྱི་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་དེ་གའི་ག་རེ་ཡིན་པ་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེའི་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོ་ཆེ་ནལ་ཐོག་ལ་སབ་སི་ཀ་རེབ་གནང་རོགས་གནང་། བརྙན་ཐུང་འགོ་མ་བཙུགས་སྔོན་ལ་ངས་ལྷན་རྒྱས་ཚོ་ལ་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཡ་ཡོད། འདི་ཕལ་ཆེར་ལྷན་རྒྱས་ཚང་མ་གིས་དགའ་བོ་བྱེད་ཀྱི་རེད་བསམ་གྱི་འདུག་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ང་ཚོས་ཀྱི་ནམ་རྒྱུན་ཡིན་པ་ཡིན་ན་རེས་གཟའ་སྤེན་པ་ཁ་རྐྱང་ངེད་ཀྱི་Essential English Grammar བརྡ་སྤྲོད་ཀློག་དེབ་གསལ་བོ་འདི་གི་སློབ་ཚན་གཅིག་གཅིག་གཅིག་ང་ཚོས་ཀྱི་བཏང་གི་ཡོད་རེད་ར། ཆེ་ནལ་དེ་ཡི་ཐོག་ལ། ད་འདིའི་བདུན་ཕྲག་འདི་ནས་ཕྱིན་ནས་ངེད་ཀྱི་ང་ཚོས་ཀྱི་Essential English Grammar སློབ་ཚན་གྱི་ཅིག་བརྙན་ཐུང་ཞིག་ཡོད་ར། ངེད་ཀྱི་ཡུ་ཊུབ་ཐོག་ལ་འདུག་ཆེ་ནལ་འདི་གི་སྒང་ལ་བཞག་ཡ་གི་ད་བཞག་ཡ་མེད་པ་འདྲ་ཅིག་ཐག་གཅོད་བྱས་ཡིན། ཡིན་ན་ཡང་སེམས་ཁྲལ་མ་གནང་རོགས་གནང་ལབ་ཞུ་ཡ་ཡིན། ངེད་ཀྱི་ཊེ་ལི་གྷ་རམ་ཐོག་ལ་ཚོགས་པ་ཅིག་བཟོས་ཡོད། ཚོགས་པའི་མིང་ཁོ་རང་ལ་Essential English Grammar ལབ་ནས་ཡོད་རེད། ཚོགས་པ་ནང་ལ་འཛུལ་ཞུགས་བྱེད་ཡ་གི་ཆེ་ནལ་རེད་འདི་ར། ཆེ་ནལ་ནང་ལ་ཡ་འཛུལ་ཞུགས་བྱེད་ཡ་གི་ལིང་དྲ་ཚིགས་དེ་ངེད་ཀྱི་གཤམ་གྱི་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། ཌི་སི་ཀི་རིབ་ཤན་དེ་ག་རེ་ཆགས་ཡོད་ཞུས་པ་ཡིན་ན་ལྷན་རྒྱས་ཚོ་གི་ཊའི་ཊལ་བརྙན་ཐུང་འདི་གི་བརྗོད་གཞི་ཅིག་ཡོད་རེད་བ། དེ་ལ་མནན་པ་རེ་བྱས་ན་ཡི་གེ་མང་པོ་ཞིག་ཐོན་གྱི་རེད། དེ་ནང་ལོགས་ལ་བཞག་གི་ཡིན། ད་དེ་ནང་ལོགས་ལ་ངེད་ཀྱི་བདུན་ཕྲག་རྟག་པར་གཟའ་སྤེན་པ་བརྙན་ཐུང་གཅིག་གཅིག་གཅིག་བྱས་ནས་འདུག་བྱས་ནས་ཕ་གི་ནས་སློབ་ཚན་ང་ཚོ་48་བར་དུ་ཆེ་ནལ་འདི་གི་ཐོག་ལ་བཏང་ཚར་ཡོད་རེད། ད་49་ནས་འགོ་བཙུགས་ནས་ངེད་ཀྱི་ཊེ་ལི་གྷ་རམ་གྱི་ཆེ་ནལ་སྒང་ལ་ཕར་བཞག་ཡ་འདྲ་ཅིག་ཡིན་ལབ་ཞུ་ཡ་ཡིན། ཨ་འདི་རིན་མེད་རེད། ཧྥི་རི་རེད། ལྷན་རྒྱས་ཚོ་གིས་ག་དུས་གཟིགས་དགོས་བསམ་པ་རེ་བྱས་ནས་ཡང་བདུན་ཕྲག་རེ་རེ་གི་བརྙན་ཐུང་འདི་འདུག་བྱས་ནས་གཟིགས་ཡ་ཡོད་ལབ་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་བརྙན་ཐུང་འགོ་བཙུགས་ཡིན། ལགས་སོ་ལྷན་རྒྱས། འཁྲུག་ཐེབས་ཡ་དང་པོ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། I དང་me གཉིས་བེད་སྤྱོད་ཏག་ཏག་ཅིག་ག་འདྲ་བྱེད་དགོས་ཡོད་པ་ལབ་དེ། ནམ་རྒྱུན་ང་ཚོ་གི་I ལབ་དེ་ག་རེ་ཆགས་བསྡད་ཡོད་ལབ་ན། Subject pronoun བྱེད་པ་པོ་གི་མིང་ཚབ་ལ་I སོ་སོ་ལས་ཀ་བྱེད་མཁན་དེ་ཡིན་པ་ཡིན་ན། Me དེ་ག་རེ་ལབ་ན་བྱ་ཡུལ་object pronoun རེད་ར། ང་ལ་ལབ་དེ། ད་དེ་གཉིས་སོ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 ་འདུག་ཁ་ཐུག་བེད་སྤྱོད་བྱས་ཡིན་ན་ད་དཔེ་ལས་སླ་པོ་ཡོད་ར། དཔེར་ན་ཆ་བཞག་ན། I went to the store. ང་ཚོང་ཁང་ལ་འགྲོ་ཡིན། Tenzin gave me a chocolate bar. བསྟན་འཛིན་གྱིས་ང་ལ་ཆོག་ལེ་ཊི་གཅིག་སྤྲད་སོང་། I དང་me ཆགས་སོང་ར། ད་ཡིན་པ་ཡིན་ན་ཡང་I དང་me གཉིས་དེ་ར་མི་གཞན་པ་གཅིག་གི་མཉམ་དུ་ལ་སྦྱར་ནས་ལབ་པ་རེ་བྱས་ན། དཔེར་ན་ཆ་བཞག་ན་སྒྲོལ་མ་དང་ང་ལབ་ཡིན་པ་ཡིན་ན། ད་སྒྲོལ་མ་དང་ང་སི་ཊོར་ལ་འགྲོ་ཡིན། ཚོང་ཁང་ལ་འགྲོ་ཡིན་ལབ་ཆོག་ར། དེ་ཨེ་འདྲ་ལབ་པ་རེ་བྱས་ན་ནོར་གྱི་ཡོད་རེད་ད་ར། Dolma and me went to the store ལབ་ནས་ལབ་ན་ནོར་གྱི་ཡོད་རེད་ད། ག་ཅི་ལབ་ན་ད་ལྟ་དེ་སོ་སོ་དེ་ཡང་ག་རེ་འདུག་བྱེད་པ་པོ་གི་ས་ཆ་ལ་འདུག་ཨ་ར། བྱས་ཙང་Dolma and I went to the store ལབ་ན་ཏག་ཏག་བསྡད་ཀྱི་ཡོད་འགྲོ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་གི་མི་གཞན་པ་གཅིག་གི་མིང་དང་སོ་སོ་subject གི་ས་ཆ་ལ་ཡོད་དུས་ཙམ་པ་ག་འདྲ་བེད་སྤྱོད་བྱེད་དགོས་ཡོད་པ་དང་object གི་ས་ཆ་ལ་སོ་སོ་སླེབས་དུས་ཙམ་པ་ག་འདྲ་བེད་སྤྱོད་བྱེད་དགོས་ཡོད་པ་དེ་ལྟ་གི་ཡིན་ད། དང་པོ་subject གི་ས་ཆ་ལ་སླེབས་དུས་ཙམ་པ་ག་འདྲ་ལབ་དགོས་ཡོད་རེད། My sister and I cooked dinner. ངའི་ཨ་ཅག་དང་ངས་ག་རེ་བྱས་ཡིན། དགོང་དག་ཁ་ལག་བཟོས་ཡིན། Tenzin and I are studying for our exam. བསྟན་འཛིན་དང་ང་ང་རང་ཚོ་ཡིག་ཚད་ཆེད་དུ་ཡི་གེ་སྦྱངས་བསྡད་ཡོད། ད་མོ་དང་ང་ལ་ལབ་དེ་ཡིན་པ་ཡིན་ན་ག་འདྲ་ཆགས་ཀྱི་རེད། Dolma invited Tenzin and me for the party or to the party ར། Tenzin invited Dolma and me to the party. ད་དུང་ང་ཚོས་གཅིག་འདུག་ངས་ད་ལྟ་གཅིག་ལབ་པ་རེ་བྱས་ན། Dolma is helping Tenzin and me with our homework. ར། སྒྲོལ་མ་གིས་ང་དང་བསྟན་འཛིན་ང་རང་གཉིས་ལ་ང་རང་གཉིས་ཀྱི་ནང་ལས་ལ་རོགས་པ་བྱས་བསྡད་ཡོད་ལབ་དེ་ང་ཚོ་གི་ནོར་འཁྲུལ་ཤོར་ས་དང་པོ་དེ་དང་འགྲིག་པ་ག་འདྲ་བྱེད་དགོས་ཡོད་པ་རེད་ལབ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ཐུགས་སྣང་གནང་འོས་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། དྲི་བ་དྲི་དུས་ཙམ་པ་ལ་དྲི་བ་ཏག་ཏག་ཅིག་དྲི་ཡ། ད་ནམ་རྒྱུན་ནས་ང་ཚོ་གི་སྐད་ཆ་མགྱོགས་པོ་བཤད། ཡང་ན་ང་ཚོ་གི་མཚམས་མཚམས་མི་ཕར་ཕྱོགས་དེ་ངོ་ཤེས་པ་དང་སོ་སོའི་སྐད་ཆ་ག་རེ་ལབ་ཀྱི་ཡོད་པ་དེ་མགོ་ཚོས་ཀྱི་རེད་བསམ་ནས་ང་ཚོ་གི་ག་འདྲས་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་ན། ཁྱོད་ཡོང་ང་ཡིན་པས་ལབ་དེ་ལབ་རེད་ར། You are coming འདྲ་བོ་ཅིག་ལབ་ཤེས་ཀྱི་རེད་ར། ད་འདི་ལས་ཡག་པ་ཅིག་དྲི་བ་དྲི་དུས་ང་ཚོ་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ངས་དུས་གསུམ་གྱི་འཛིན་གྲྭ་ནང་ལོགས་ལ་ཡང་བཤད་ཡོད་ར། དྲི་བ་ག་དུས་ཡིན་པ་ཡིན་ན་ཡང་helping verb ནས་འགོ་བཙུགས་ཀྱི་རེད། ར། བྱ་བའི་ཚིག་གྲོགས་གཅིག་ནས། གལ་སྲིད་དྲི་བ་དེ་ཡ་ག་རེ་ལབ་ལབ་ན་ལན་འདི་ཡིན་མིན་yes no འདྲ་བོ་ཅིག་ཡིན་པ་ཡིན་ན། ད་you are coming ལབ་དེ་གི་ཚབ་ལ་ང་ཚོ་ག་རེ་ལབ་དགོས་ཡོད་ལབ་ན། Are you coming? དང་པོ་verb དེ་བཞག་དེ་ནས་ཨ་ནི་རྒྱབ་ལོགས་ལ་འདི་སླེབས་ཀྱི་རེད་ད། subject དེ་སླེབས་ཀྱི་རེད་ད་ར། Are you coming? དེ་ནས་ཁྱེད་རང་གིས་ནང་ལས་བྲིས་ཚར་ཡིན་པས་ལབ་ཡིན་པ་ཡིན་ན། Did you finish your homework? ར། རེད་བ། You finished your homework ལབ་ནས་simple past དེ་གི་སྒང་ལ་question mark ཅིག་བཞག་པ་རེད་ཅེ་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་ད་རེད་བ། ང་ཚོ་གིས་ག་རེ་དགོས་ཡོད་ལབ་ན་helping verb དེ་སྔོན་ལ་དགོས་ཡོད་རེད་ད། Did you ཨ་ནི་first form of verb. Did you finish your homework? ཆགས་སོང་བ་ར། ད་འདི་ཟེར་དུས་ཙམ་པ་ལ་ཡང་དྲི་བ་ཁ་ཤས་ང་ཚོ་གི་རྒྱུ་མཚན་དྲི་ཡ་དྲི་བ་འགྲོ་གི་ཡོད་རེད་བ། ད་ག་དུས་ནང་ལས་ག་དུས་བྲིས་ཚར་སོང་ལབ་ཡ་འགྲོ་ཡིན་པ་ཡིན་ན་ང་ཚོ་གི་ག་རེ་ཆགས་ཀྱི་ཡོད་ལབ་ན་ད་གིན་helping verb ནས་འགོ་བཙུགས་ནས་དྲི་བ་ཅིག་ཡོད་ར། འདི་གི་སྒང་ལ་ང་ཚོ་གི་ག་རེ་བཞག་ཡོད་ལབ་ན་WH གི་word ཅིག་དྲི་བ་དྲི་ཡ་གི་ཚིག་ཅིག་དྲི་བ་དྲི་ཡ་ཚིག་ལབ་དུས་ཙམ་པ་ལ་WH ཚིག་ལབ་དུས་what, where, when, who, how ལབ་ཡ་འདི་གས། ད་ངེད་ཀྱིས་ཁྱེད་རང་ནང་ལས་ག་དུས་བྲིས་ཚར་སོང་ལབ་ཡིན་པ་ཡིན་ན། When ལབ་ག་དུས་དུས་ལབ་དེ་when རེད་བ། When did you finish your homework? When ལབ་དེ་ལབ་རེད། ཨ་ནི་དེ་ནས་ང་ཚོ་helping verb ནས་དྲི་བ་དྲི་ཡ་འགོ་བཙུགས་དགོས་ཡ་ཅིག་ཡོད་ར། དེ་རང་ཆགས་བསྡད་ཡོད་རེད་ད། ད་ད་གིན་ང་ཚོ་གིས་ཁྱེད་རང་སླེབས་ཀྱི་ལབ་ཡ་ཅིག་ཡོད་རེད་བ། དེ་ལ་ཁྱེད་རང་སླེབས་ཀྱི་མིན་པས་ལབ་ཡིན་པ་ཡིན་ན་ང་ཚོ་གི་དྲི་བ་དེ་ག་འདྲ་ཆགས་ལབ་ན། Are you དེ་ནི་negative ཚིག་not ལབ་དེ། Are you not coming? ཁྱེད་རང་ཡོང་ང་མིན་པས། ད་ཁྱེད་རང་ག་རེ་བྱས་ནས་ཡོང་ང་མིན་ལབ་ཡིན་པ་ཡིན་ན། དེ་གི་སྒང་ལ་ག་རེ་བཞག་རེད། Helping verb དེ་སྒང་ལ་WH ཚིག་ཅིག་བཞག་རེད་བ། ག་རེ་བྱས་ནས་ལབ་དེ་ག་རེ་ལབ་ན་why རེད་བ། Why are you not coming? རེད་བ། ད་why are you not coming ཟེར་དུས་ཙམ་པ་ང་ཚོ་answer དེ་I'm not gonna come because ལབ་ཨ་ནི་ང་ཚོ་རྒྱུ་མཚན་འདྲ་བོ་ཅིག་བཤད་དགོས་ཡོད་རེད་བ། Simply གལ་སྲིད་are you not coming ཡིན་པ་ཡིན་ན་སླེབས་མིན་པས་ཡིན་པ་ཡིན་ན་ཨ་ནི་yes དང་no ལ་answer རྫོགས་བསྡད་རྒྱུ་འདྲ་བོ་ཅིག་དེ་ང་ཚོ་ཐུགས་སྣང་གནང་བའི་གཉིས་པ་དེ་ཆགས་བསྡད་ཡོད། ད་ཐུགས་སྣང་གནང་བའི་གསུམ་པ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། མཚམས་རེ་ང་ཚོས་ཀྱི་བྱ་ཚིག་གི་རྒྱབ་ལོགས་ལ་s དང་es བྲིས་དགོས་ཡོད་རྒྱུ། བྱ་ཚིག་དེ་མང་ཚིག་བཟོ་འདྲ་བཟོ་རྒྱུ། ད་ཨིན་སྐད་ནང་ལབ་དུས་ང་ཚོས་ཀྱི་བྱ་ཚིག་གི་རྒྱབ་ལོགས་ལ་ses སླེབས་པ་ཡིན་ན་འདི་གཅིག་ཚིག་ཆགས་ཀྱི་ཡོད་རེད། མིང་ཚིག་གི་རྒྱབ་ལོགས་ལ་ses སླེབས་པ་རེད་ཅེ་ན་འདི་མང་ཚིག་ཆགས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། གང་ལྟར་འགྲོ་སྟངས་དེ་ག་འདྲ་རེད་ལབ་ན། ང་ཚོས་ཀྱི་third person singular subject ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་he, she, it ཡོད་རེད་བ། དེ་གསུམ་གྱི་རྒྱབ་ལོགས་ལ་ག་དུས་ཡིན་པ་ཡིན་ན་བྱ་ཚིག་གི་རྒྱབ་ལོགས་ལ་ག་རེ་སླེབས་ཀྱི་རེད་ལབ་ན་ཡང་ན་s ཡང་ན་es ག་རེ་སླེབས་ཀྱི་ཡོད་པ་ཡིན་ན་ཡང་། འདི་བྲིས་དགོས་ཡོད་རེད་ད། དཔེར་ན་ཆ་བཞག་པ་ཡིན་ན། He work at a cheesecake factory འདྲ་ལབ་པ་རེད་ཅེ་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ད་རེད་བ། ག་རེ་བྱས་ནས་ཞུས་པ་ཡིན་ན་ཁོ་cheesecake factory ལས་ཀ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་ལབ་དུས་ཙམ་པ་ལ་བྱ་ཚིག་work ལབ་དེ་གི་རྒྱབ་ལོགས་ལ་s ཅིག་བྲིས་ནས་he works at the cheesecake factory. དེ་ནས་she walks. It works. དེ་འདྲ་ལབ་ནས་བྱེད་པ་པོ་དེ་གཅིག་ཚིག་ཡིན་པ་ཡིན་ན་རེད་བ། Third person གཅིག་ཚིག་ཁོ་མོ་འདི་ལབ་དེ་ཡིན་པ་ཡིན་ན་དེ་གི་གཤམ་ལ་བྱ་ཚིག་ཅིག་སླེབས་ཀྱི་རེད་བ། དེ་གི་རྒྱབ་ལོགས་ལ་s དང་es ག་རེ་སླེབས་ཀྱི་ཡོད་པ་ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་བྲིས་དགོས་ཡ་འདྲ་བོ་ཞིག་ད་དེ་མ་འཁྲུག་པ་གནང་བ་གལ་ཆེན་པོ་རེད་ལབ་ཞུ་ཡ་ཡིན་ད་རེད་བ། གལ་སྲིད་བྱེད་པ་པོ་དེ་མང་ཚིག་plural ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་they, we ཨ་ནི་I དང་you དེ་གའི་སྒང་ལ་བྱ་ཚིག་གི་རྒྱབ་ལོགས་ལ་s དང་es སླེབས་ཀྱི་མེད་བ། དཔེར་ན་ཆ་བཞག་ན་I work as a teacher. ང་དགེ་རྒན་གྱི་ལས་ཀ་ཞིག་བྱེད་བསྡད་པ་ཡིན། She works as a nurse. མོ་nurse གི་ལས་ཀ་བྱེད་ཀྱི་ཡོད་རེད་ལབ་དེ་ཁྱད་པར་འདུག་བ་ར། དེ་ཐུགས་སྣང་གནང་དགོས་གསུམ་པ་དེ་ཆགས་བསྡད་ཡོད། ད་ང་ཚོ་གི་ནམ་རྒྱུན་མང་པོ་འཁྲུག་སྟེ་བཞི་པ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་preposition in, on, at དེ་གསུམ་དེ་ཡང་ང་ཚོ་གི་དུས་ཚོད་དང་སྦྱར་ནས་བཤད་པ་ར་ཅིག་ཡིན་ན་དང་པོ་in ལབ་དེ་རྒྱུན་རིང་པོ་ཅིག་གི་ནང་ལོགས་ལ་དཔེར་ན་ཆ་བཞག་ན་བརྒྱ་ཕྲག་ནང་ལོགས་ལ་བཅུ་ཕྲག་ནང་ལོགས་ལ་བདུན་ཕྲག་ཅིག་གི་ནང་ལོགས་ལ་ཟླ་བ་ཅིག་གི་ནང་ལོགས་ལ་ལབ་རྒྱུ་རུ་ཕྱིན་པ་ཡིན་ན་in། དཔེར་ན་ཆ་བཞག་ན་in January, in February. I was born in May. ང་May ནང་ལ་སྐྱེས་རྒྱུ་ཡིན་ལབ་རྒྱུ་འགྲོ། On ལབ་དེ་ག་རེ་བེད་སྤྱོད་བྱེད་དགོས་རེད་ལབ་ན། Date དང་day། ཚེས་གྲངས་འདི་གི་སྒང་ལ་གཟའ་འདི་གི་སྒང་ལ། རེད་བ། I have a meeting on Friday. ང་གཟའ་སྤེན་པ་ལ་ཚོགས་འདུ་ཅིག་ཡོད། ཆགས་སོང་བ་ར། ད་at ལབ་དེ་ག་དུས་བྱེད་དགོས་རེད་ལབ་པ་རེད་ཅེ་ན་ཆུ་ཚོད་ཏག་ཏག་སྟོན་ཡ་ཡིན་པ་ཡིན་ན་at། I will leave at 6:30 PM. ང་ཆུ་ཚོད་6་དང་ཕྱེད་ཀ་ལ་ཐོན་གྱི་ཡིན་ལབ་རྒྱུ་འགྲོ། འདི་གསུམ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ལབ་ན་ནམ་རྒྱུན་ནས་ཅིག་དུས་ཚོད་དང་འབྲེལ་བའི་བཤད་དུས་ཙམ་པ་ལ་preposition in, on, at གི་བེད་སྤྱོད་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་རེད་ད་རེད་བ། འདི་ང་ཚོ་གི་ཐུགས་སྣང་གནང་བའི་ག་རེ་ཆགས་བསྡད་ཡོད་ལབ་ན་བཞི་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ངེད་ཀྱི་ལྔ་པ་དེ་ལ་ལྷན་རྒྱས་ཚོ་ལ་very དཔེ་ལབ་ཚིག་དེ་གི་ཚབ་ལ་ང་ཚོ་གི་ཚིག་གཞན་པ་ག་རེ་བེད་སྤྱོད་བྱས་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་དཔེ་སྐྱིད་པོ་ཡོད་པ་ལ་I'm very happy today. ང་ད་རེས་དཔེ་སྐྱིད་པོ་འདུག་ལབ་ཀྱི་རེད་བ། དཔེ་ཆེན་པོ་ཡོད་པ་ལ་very big. This tree is very big རེད་བ། ཨ་ནི་ང་དཔེ་ཐང་ཆད་ཀྱི་འདུག I am very tired. ད་དེ་འདྲའི་very happy, very tired, very big ལབ་ནས་very, very, very ལབ་ནས་བེད་སྤྱོད་བྱེད་ཀྱི་འདུག་ཨ་ར། ཡིན་པ་ཡིན་ན་ཡང་དེ་གའི་བེད་སྤྱོད་བྱས་ན་ཡང་ནོར་ཡོད་རེད་ལབ་ན་ནོར་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་གའི་ བེད་སྤྱོད་བྱས། འདི་ལས་ཡང་ང་ཚོ་གི་ཚིག་གཅིག་ནང་ལ་ལབ་ཡོད་རྒྱུ་ཨིན་ཇི་ནང་ལ་དེ་འདྲས་ཡོད་རེད་བ། དཔེར་ན་ཆ་བཞག་ན་very happy ཡིན་པ་ཡིན་ན་thrilled། Very tired ཡིན་པ་ཡིན་ན་exhausted ར། Very big དཔེ་ཆེན་པོ་ཡོད་པ་ཡིན་ན་enormous ར། Huge དེ་གའི་བེད་སྤྱོད་བྱས་ཡོད་ར། འདི་ལྷན་རྒྱས་ཚོས་ཀྱིས་བརྙན་ཐུང་གཟབ་རྒྱས་པོ་བྱས་ནས་དེ་གའི་ཚིག་རང་very very བེད་སྤྱོད་མ་བྱས་ནས་ཅིག་ཚིག་གཞན་པ་ག་རེ་ཡོད་པ་ལས་ཅིག་མཁྱེན་འདོད་ཡོད་པ་ཡིན་ན་ངས་བརྙན་ཐུང་ཅིག་འདི་སྔོན་ལ་བཏང་ཡོད། ངེད་ཀྱི་description ནང་ལ་ལྷན་རྒྱས་ཚོའི་ཆེད་དུ་ལ་བཞག་ཡིན། འདི་གཟིགས་རོགས་གནང་ལབ་ཞུ་ཡ་ཡིན། འདི་ང་ཚོའི་ཐུགས་སྣང་གནང་དགོས་ལྔ་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། དྲུག་པ་དེ་ལ་ངས་ལྷན་རྒྱས་ཚོ་ལ་article a, an, the དེ་གསུམ་བེད་སྤྱོད་ག་འདྲ་བྱེད་དགོས་པ་མདོར་བསྡུས་མགྱོགས་པོ་བྱས་ནས་ཅིག་བཤད་ཀྱི་ཡིན། འདིར་བ་དང་པོ་article a དང་an དེ་ག་རེ་ཆགས་བསྡད་ཡོད་ལབ་པ་རེད་ཅེ་ན་indefinite articles། བེད་སྤྱོད་ག་པ་ལ་བྱེད་ཀྱི་ཡོད་ལབ་པ་རེད་ཅེ་ན་ང་ཚོ་གི་བོད་སྐད་ནང་ལྟ་བ་རེད་ཅེ་ན་ཞིང་སོགས་ཀྱི་འགྲོ་སྟངས་ཏག་ཏག་དེ་ཆགས་བསྡད་ཡོད་རེད། འདིར་བ་དང་པོ་དེ་ག་རེ་ལབ་ན་འདི་གཉིས་ཀ་གཅིག་སྟོན་གྱི་ཡོད་རེད་བ། གཅིག་འདུག་ལབ་ཅིག་སྟོན་གྱི་ཡོད་རེད། དེ་སྒང་ལ་ང་ཚོ་གི་indefinite ཡིན་ཙང་ག་རེ་ཡོད་པ་དེ་ཧ་གོ་གི་ཡོད་མ་རེད། གཅིག་འདུག་ལབ་གཅིག་པོ་ཞིག་འདུག་ད་ང་ལ་apple ཅིག་སྤྲད་དང་ལབ་ཡིན་པ་ཡིན་ན་Can you give me an apple? ང་ལ་pen གཅིག་དགོས་ཡོད་ལབ་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་I need a pen ཡང་ན་I want a pen། ད་ངེད་ཀྱི་apple ལབ་དུས་an apple། pen ཡིན་དུས་a pen ལ་བཟོ་བ་ར། ཡིན་པ་ཡིན་ན་ཡང་གཉིས་ཀ་གི་གོ་བ་དེ་ག་རེ་ལབ་ན་གཅིག་ལབ་དེ། ག་རེ་ཡིན་པ་ཡིན་ན་ཡང་གཅིག་དེ་ལབ་ནས་དམིགས་སུ་བཀར་ནས་སྟོན་གྱི་ཡོད་མ་རེད་བ། ག་རེ་ཡིན་པ་ཡིན་ན་ཡང་གཅིག་ལབ་དེ་ཆགས་ཀྱི་ཡོད་རེད་བ། བེད་སྤྱོད་དེ་ག་འདྲ་ལབ་པ་རེད་ཅེ་ན་vowel sound ཨ་ཨེ་ཨི་ཨོ་ཨ། འདི་ལྔ་sound དེ་ག་པ་ལ་སླེབས་པ་རེད་ཅེ་ན་ང་ཚོ་an བེད་སྤྱོད་བྱེད་དགོས་ཡོད་རེད་གཅིག་སྟོན་ཆེད་དུ་ལ། ཨ་ནི་འདི་sound ལྔ་དེ་གཡུག་ནས། vowel sound ལྔ་དེ་གཡུག་ནས་གཞན་པ་sound ག་རེ་ཡོད་པ་ཡིན་ན་ཡང་consonant sound ག་རེ་ཡིན་པ་ཡིན་ན་ཡང་ང་ཚོས་ཀྱིས་a ལབ་ནས་ལབ་དགོས་ཡོད་རེད་ད། ད་འདི་ཟེར་དུས་ཙམ་པ་ལ་vowel letter ཁ་ཤས་ཅིག་ལ་consonant sound ཡོད་རེད། Consonant beginning letter ཁ་ཤས་ཅིག་ལ་vowel sound ཡོད་རེད། དཔེར་ན་ཆ་བཞག་ན་མཐོ་རིམ་སློབ་གྲྭ་ཆེན་མོ་གཙུག་ལག་སློབ་གཉེར་ཁང་ལ་ང་ཚོས་ཀྱིས་university ལབ་ཀྱི་རེད་བ། དེ་ཡིན་ཡང་U ནས་འགོ་བཙུགས་འདུག་ཡིན་ན་ཡང་འདི་ལ་sound ཨ་ལབ་ནས་སླེབས་མ་སོང་། བྱས་ཙང་ང་ཚོ་གི་འདི་ག་རེ་ཆགས་ཀྱི་རེད། A university། University གཅིག་ལབ་ཆེད་དུ་ལ། གཅིག་པ་གཅིག་རྐྱང་hour ཡིན་པ་ཡིན་ན། ཡིན་ཡང་འགོ་དེ་ག་རེ་ཡིས་བཙུགས་ཀྱི་ཡོད་རེད་ལབ་ན་hour ལབ་ན་ཆུ་ཚོད་གཅིག་ལབ་དེ་ལབ་ཀྱི་ཡོད་རེད་བ། Hour ལབ་དེ་H གིས་འགོ་བཙུགས་ཀྱི་འདུག་ཡིན་ན་ཡང་H silent ཡིན་ཙང་ཨོ་ཨ་ནས་འགོ་བཙུགས་ཀྱི་འདུག་ར། བྱས་ཙང་an hour ཆུ་ཚོད་གཅིག་སྟོན་ཆེད་དུ་ལ་འདི་དེ་གཅིག་ཐུགས་སྣང་གནང་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་གི་མཉམ་དུ་ལ་article the འདི་ག་རེ་ཆགས་བསྡད་ཡོད་ལབ་ན་definite article། ཏན་ཏན་ཏིག་ཏིག་སྒང་ནས་ཡིན་པ་སུ་འདི་ལབ་དེ་ཆགས་བསྡད་ཡོད་རེད་བ། ད་འདི་ང་ཚོས་ཀྱི་ད་རིང་ངེད་ཀྱི་བེད་སྤྱོད་ལས་སླ་ཤོས་ཅིག་ག་པ་ལ་ཡོད་ལབ་པ་རེད་ཅེ་ན་ང་ཚོས་ཀྱི་གཅིག་གི་སྐོར་ལ་སྐད་ཆ་ཐེངས་མ་གཉིས་པ་ཅིག་བཤད་ཀྱི་ཡོད་པ་ཡིན་ན་ང་ཚོ་གི་འདི་the ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ན་ངེད་ཀྱི་ད་ཕ་གི་ལ་མི་གཅིག་འདུག་ལབ་ཡིན་པ་ཡིན་ན་there is a man ར། There is a man. There is a man. ཕ་གི་ལ་མི་གཅིག་འདུག་ད་མི་འདི་གིས་hat ཞྭ་མོ་གྱོན་འདུག་ལབ་ཡིན་པ་ཡིན་ན། The man is wearing a hat or a cap. འོ་དེ་མི་དེ་ད་མི་དེ་སྐོར་ལ་སྐད་ཆ་ཐེངས་མ་གཉིས་པ་བཤད་སོང་། བྱས་ཙང་the འདི་ང་ཚོ་གི་the བེད་སྤྱོད་བྱེད་སྟངས་དང་པོ་དེ་འདུག་ཆགས་བསྡད་ཡོད་རེད་བ། གཅིག་གི་སྐོར་ལ་སྐད་ཆ་ཐེངས་མ་གཉིས་པ་ཅིག་བཤད་ཀྱི་ཡོད་པ་ཡིན་ན་the ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ལབ་ན། འཛམ་གླིང་འདིའི་སྟེང་ལ་གཅིག་མ་གཏོགས་མེད་རྒྱུ་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་the ཡིན་པར་ད། The sun rises in the east. The moon. དེ་གས་ལ་ནི་ང་ཚོ་གི་article a, an, the གི་བེད་སྤྱོད་བྱེད་སྟངས་འདུག་ཆགས་བསྡད་ཡོད། འདི་ང་ཚོ་ཐུགས་སྣང་གནང་དགོས་དྲུག་པ་དེ་ཡིན། ལགས་སོ་ལྷན་རྒྱས། ད་ང་ཚོ་གི་ད་གིན་ནོར་འཁྲུལ་ལྔ་པ་དེ་ལ་very, very, very ལབ་དེ་བེད་སྤྱོད་མང་པོ་བྱེད་ཀྱི་ཡོད་པ་ནང་བཞིན་ཡང་ཨིན་ཇི་ནང་ལ་ཚིག་གཅིག་ག་རེ་ཡོད་ཞུས་པ་ཡིན་ན་MORE, more མང་བ་ལབ་ཀྱི་ཡོད་རེད་བ། དེ་ཡང་བེད་སྤྱོད་དཔེ་མང་པོ་བྱེད་ཀྱི་ཡོད་རེད་བ། ད་ཨིན་ཇི་ནང་ལོགས་ལ་more ལབ་དེ་བེད་སྤྱོད་མང་པོ་བྱེད་དགོས་ཡ་ལབ་འགྲོ་དམིགས་བསལ་གང་ཡང་ཡོད་མ་རེད་བ། ག་རེ་ཡིན་པ་ཡིན་ན་མང་བ་ལབ་དེ་སྟོན་ཆེད་དུ་ལ་ང་ཚོ་གི་comparative degree ཚིག་ཁོ་རང་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། You could have done that more good. ཁྱེད་རང་གིས་འདི་ཡག་པ་བྱེད་ཐུབ་ཀྱི་རེད་བ་ལབ་ཀྱི་ཡོད་རེད་བ། དེ་གི་ཚབ་ལ་you could have done that better. རེད་བ། ཡག་པ། More good དེ་ག་རེ་ཆགས་རེད། Better. སྡུག་པ་ལབ་ཀྱི་ཡོད་རེད། འོ་དེ་ལ་more bad ལབ་མ་རེད་ད། Worse. WORSE, worse. དེ་གས་ལ་ནི་ང་ཚོ་གི་comparative ཚིག་ཚང་མ་ག་རེ་ཡོད་ལབ་ན་ང་ཚོ་གི་more གི་ཚབ་ལ་བེད་སྤྱོད་བྱས་ཡོད་ཀྱི་རེད་བ། ད་ཡིན་པ་ཡིན་ན་ཡང་འདི་ཟེར་དུས་ཙམ་པ་ལ་ང་ཚོ་གི་more ལབ་དེ་བེད་སྤྱོད་བྱེད་ས་མེད་རེད་བས་ལབ་ན་ཡོད་རེད་ད། དཔེར་ན་ཆ་བཞག་ན་syllable ང་ཚོ་གི་སྐད་བཅད་མཚམས་བརྗོད་རེད་བ། དཔེར་ན་ཆ་བཞག་ན་beautiful, intelligent, beautiful ལབ་དུས་syllable གསུམ་འདུག intelligent ལབ་དུས་syllable བཞི། Intelligent. དེ་འདྲའི་syllable གསུམ་གསུམ་ལས་མང་བ་སླེབས་རྒྱུ་མང་ཆེ་བ་ཅིག་ལ་more བྲིས་དགོས་ཡོད་རེད་ད། སྙིང་རྗེ་བ་སྤྱང་བ་ལབ་དེ་ཆེད་དུ་ལ་more beautiful ཨ་ནི་more intelligent. ཡིན་ན་ཡང་ཚིག་ལས་སླ་བ་ནམ་རྒྱུན་མ་རེད། Syllable གཅིག་དང་གཉིས་ཡིན་རྒྱུ་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་fast ལབ་ན་མགྱོགས་པོ་ལབ་རེད་བ། མགྱོགས་པ་ལ་more fast མ་ལབ་པ་བྱས་faster. འདི་འདུག་ཨ་ར། དཔེར་ན་ཆ་བཞག་ན་tall ལབ་ན་རིང་པོ་རེད་བ། རིང་བ་ཡོད་ན་more tall ལབ་མ་རེད་ད་རེད་བ། taller། དེ་འདྲ་syllable གཅིག་དང་གཉིས་ཡོད་རྒྱུ་མང་ཆེ་བ་གཅིག་ལ་comparative བ་བ་ལབ་དེ་ལ་ང་ཚོ་གི་ER སྦྱར་གི་རེད་ད་རེད་བ། ཨ་ནི་གོང་དུ་ཞུས་པ་ནང་བཞིན་syllable གསུམ་དང་གསུམ་ལས་མང་བ་ཡོད་པ་ཡིན་ན་ང་ཚོ་གི་ག་རེ་ཆགས་ཡོད་ཞུས་པ་ཡིན་ན། ཨ་ནི་ང་ཚོ་གི་more ལབ་ནས་བྲིས་དགོས་ཡོད། ཡིན་པ་ཡིན་ན་ཡང་ཚང་མ་ལ་more མ་རེད་ད་རེད་བ། exceptional case ཁ་ཤས་ཅིག་ཡང་ཡོད་རེད། དེ་ང་ཚོ་གི་ཐུགས་སྣང་གནང་དགོས་ཡོད། བདུན་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། བརྒྱད་པ་དེ་ངས་ལྷན་རྒྱས་ཚོ་ལ་double negative ག་འདྲ་བྱས་ནས་གཡོལ་དགོས་ཡོད་པ་ལབ་དེ་ཁྲིད་ཀྱི་ཡིན་ད། Double negative ལབ་དུས་ཙམ་པ་ལ་ང་ཚོས་ཀྱི་no, not ལབ་དེ་negative ཚིག་ཆགས་བསྡད་ཡོད་རེད་བ། བརྗོད་པ་གཅིག་གི་ནང་ལོགས་ལ་དེ་འདྲ་གཉིས་ཡོད་རྒྱུ། དཔེར་ན་ཆ་བཞག་ན་ང་ཚོས་ཀྱི་ཁ་ནས་སྐད་ཆ་བཤད་དུས་ཙམ་པ་ལ་དེ་འདྲ་ལབ་སྲོལ་ཡོད་རེད་ད་རེད་བ། དེ་ལྟ་ཡ་ར། She can't do nothing. Can't ལབ་དེ་negative རེད། Nothing ལབ་དེ་negative རེད་ར། I don't have no money. No ལབ་དེ་ཡང་negative རེད། Don't ལབ་དེ་ཡང་negative རེད། Double negative, double double ལས་སོ་ར། དེ་ཅིག་ད་དེང་སང་དེ་དབྱིངས་འདྲ་བོ་ཞིག་སྒང་ནས་བེད་སྤྱོད་ཨེ་འདྲ་འདྲ་བོ་ཞིག་བྱེད་ཀྱི་འདུག་ར། ཡིན་ནའི་ང་ཚོ་བརྡ་སྤྲོད་སྒང་ལྟ་འདོད་པ་རེད་བྱས་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ད་ག་ཅི་ལབ་ན་negative གཉིས་double negative ཆགས་པ་རེད་བྱས་ན་འདི་ཕར་ཚུར་cancel བྱེད་བཞག་གོ་ར། འདི་མེད་ལབ་དེ་ལ་ཡོད་ལབ་རྒྱུ་འདྲ་བོ་ཆགས་འགྲོ་ར་འགྲོ་ར་འདྲ་བོ་བྱེད་ཀྱི་ཡོད་ར། བྱས་ཙང་ཏག་ཏག་དེ་ག་འདྲས་བྲིས་དགོས་ཡོད་ལབ་པ་རེད་བྱས་ན། She can't do nothing ལབ་དེ་ག་རེ་ཆགས་ཀྱི་ལབ་ན། She can't do anything. མོ་གང་བྱས་བྱེད་ཐུབ་ཀྱི་མ་རེད། I don't have no money ལབ་དེ་ག་རེ་ཆགས་བསྡད་ཡོད་ལབ་པ་རེད་བྱས་ན། I don't have money ལབ་ན་ཡང་འགྲིག་གི་རེད། I don't have money འདི་རང་ལབ་བཞག་ན་འགྲིག་གི་རེད། འདི་ང་ཚོས་ཀྱི་double negative དེ་ནམ་རྒྱུན་ང་ཚོས་གཡོལ་དགོས་ཡོད་པ་འདྲ་བོ་དེ་རེད། འདི་ང་ཚོ་གི་ཐུགས་སྣང་གནང་དགོས་ཡ་བརྒྱད་པ་དེ་རེད། ལགས་སོ་ལྷན་རྒྱས། དགུ་པ་དེ་ལ་ངས་ལྷན་རྒྱས་ཚོ་ལ་adverb of frequency བེད་སྤྱོད་ཏག་ཏག་ཅིག་ག་འདྲས་བྱེད་དགོས་ཡོད་མེད། Adverb of frequency དེ་ག་རེ་ཆགས་བསྡད་ཡོད་ལབ་ན། ལས་ཀ་ཅིག་ལྷན་རྒྱས་ཚོ་གིས་མང་ལོས་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་བ། Frequency གི་chart དེ་འདྲས་ཅིག་ཡོད་རེད། དཔེར་ན་ཆ་བཞག་པ་རེད་བྱས་ན་རྟག་པ་བྱེད་ཀྱི་ཡོད། Always. ཅི་ཡང་བྱེད་ཀྱི་མེད་པས། Never. མཚམས་མཚམས་བྱེད་ཀྱི་ཡོད། Sometimes. ཨོ་ཙི་བྱེད་ཀྱི་ཡོད། Often. ཁག་པོ་བྱས་ནས་བྱེད་ཀྱི་ཡོད། Rarely. དེ་གའི་བེད་སྤྱོད་བྱེད་ཡ་ཅིག་ཡོད་རེད་བ། དེ་ག་འདྲས་བྱས་ནས་འཁྲུག་ཐེབས་ཀྱི་ཡོད་ལབ་པ་རེད་བྱས་ན། དེ་གའི་adverb of frequency གི་ཚིག་ཅིག་ཡོད་རེད་བ། དེ་གའི་ག་དུས་ཡིན་པ་ཡིན་ན་ཡང་ག་རེ་རེད་ལབ་ན་main verb གི་སྒང་ལ་སླེབས་ཀྱི་རེད། ཡིན་པ་ཡིན་ན་ཡང་བརྗོད་པ་གཅིག་གི་ནང་ལོགས་ལ་helping verb, to be verb ཡང་ཡོད་པ་ཡིན་ན་དེ་གི་རྗེས་ལ་སླེབས་ཀྱི་རེད་ད། དཔེར་ན་ཆ་བཞག་ན་ངེད་ཀྱི་བརྗོད་པ་ཞིག་ལབ་པ་རེད་བྱས་ན། I always go to the gym. ང་ག་དུས་ཡིན་པ་ཡིན་ན་ཡང་gym ལ་འགྲོ་གི་ཡོད་ལབ་དེ་always ལབ་དེ་གི་main verb go གི་སྔོན་ལ་སླེབས་སོང་བ་ར། དེ་ཆགས་ཀྱི་རེད་ད། ད་ང་ཚོ་གི་འདུག་སེ་ལབ་ཡོད་མ་རེད་ད། I go always to the gym. Main verb གི་རྗེས་ལ་ང་ཚོ་གི་adverb of frequency དེ་ལབ་པ་རེད་བྱས་ན་ཡང་ནོར་བསྡད་རྒྱུ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ད། ད་ངེད་ཀྱི་helping verb དང་main verb གཉིས་ཀ་ཡོད་རྒྱུ་ཅིག་ལབ་པ་རེད་བྱས་ན། He is always working hard. ཁོ་ག་དུས་ཡིན་པ་ཡིན་ན་ཡང་དཔེ་དཀའ་ལས་རྒྱག་གི་འདུག Always ལབ་དེ་ག་རེ་བྱས་སོང་། To be verb གི་རྗེས་ལ་is གི་རྗེས་ལ་སླེབས་སོང་བ། ཡིན་ན་ཡང་working main verb གི་སྔོན་ལ་སླེབས་སོང་བ་ར། He is always working hard. ལགས་སོ་ལྷན་རྒྱས། ནོར་འཁྲུལ་མཐའ་མ་10པ་དེ་ང་ཚོ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོའི་གི་since དང་for གཉིས་ཀྱི་བེད་སྤྱོད་བྱེད་སྟངས་ག་འདྲ་ཡིན་པ་ལབ་དེ། Since ལབ་དེ་ག་རེ་ལབ་ན། ནས། དེ་ནས་ལབ་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་2010ནས། 15ནས། གཟའ་ཟླ་བ་ནས། For ལབ་དེ་ག་རེ་ལབ་ན་ཆེད་དུ། བདུན་ཕྲག་གཅིག་གི་ཆེད་དུ། ཉི་མ་གཅིག་གི་ཆེད་དུ་ལབ་ཀྱི་ཡོད་རེད་བ། དེ་ཆགས་བསྡད་ཡོད་རེད་ད། Since ལབ་དེ་ག་རེ་ལབ་ན་point of time། དེ་ནས་ལབ་དེ། For ལབ་དེ་ག་རེ་ལབ་ན་period of time། དུས་ཚོད་འདི་གམ་གྱི་ཆེད་དུ། བརྗོད་པ་ནང་ལབ་པ་རེད་བྱས་ན། I have been teaching English since 2018 རེད་བ། འདི་ལ་I have been teaching English for 2018 ལབ་ན་ནོར་བསྡད་ཡོད་རེད་བ། Since 2018། 2018ནས་ང་ཨིན་ཇི་བསླབ་བསྡད་ཡིན། བསླབ་བཞིན་པ་ཡིན། རེད་བ། ད་ངེད་ཀྱིས་ཨིན་ཇི་ལོ་8འི་ཆེད་དུ་བསླབ་ཡིན་ལབ་ཡིན་པ་ཡིན་ན། བསླབ་ཚར་བ་དང་བསླབ་ཡིན་ལབ་ཡིན་པ་ཡིན་ན། I have taught English for 8 years. ང་ལོ་8འི་ཆེད་དུ་ལ་ཨིན་ཇི་བསླབ་ཡིན་ལབ་ཀྱི་ཡོད་རེད། འདི་ང་ཚོ་ནོར་འཁྲུལ་མཐའ་མ་10པ་ཐུགས་སྣང་གནང་དགོས་ཡ་འདི་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་འདྲ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་ནས་ཕེབས་རོགས་གནང་། Telegram གི་ཐོག་ལ་ང་ཚོའི་གི་channel Learn English with Kizom Gaji Essential English Grammar གི་ཚོགས་པ་དེ་ནང་ལ་གལ་སྲིད་བརྡ་སྤྲོད་སློབ་དེབ་གསལ་བོ་དེ་སྦྱང་སྙིང་བྲོ་གི་ཡོད་པ་ཡིན་ན་མུ་མཐུད་ནས་དེ་ར་ཕ་གི་ལ་འཛུལ་ཞུགས་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།